ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཁ་ལོ་ད་དེ་འདྲ་ཆོས་ཐོག་མ་དེ་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་སྤྱི་ཟླ་7པ་གི་དེ་རིང་ཚེས་6་ཨ་ནི་དེ་རིང་གོང་ས་མཆོག་གི་དེ་རིང་གང་ལྟར་འཁྲུངས་སྐར་གྱི་དེ་རིང་ད་ག་ད་ཉིན་མོ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་དེ་རིང་ཅིག་ཆགས་བསྡད་ཡོད་རེད་བ། ཨོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་འཁྲུངས་སྐར་གྱི་དེ་རིང་ད་འཁྲུངས་སྐར་གྱི་གང་ལྟར་ཉིན་མོ་དང་བསྟུན་བྱས་ཨ་ནི་ད་དེ་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ཡང་དེ་རིང་འདི་ལ་འགོ་ནས་ཡང་ག་རེ་ང་ཚོ་ད་དེ་རིང་ནམ་རྒྱུན་ལས་སུ་ཡང་ད་ལྟའི་ཆར་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་395དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་395གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རིང་ཏིག་ཙམ་གནད་དོན་གལ་ཆེ་བོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ཨ། ད་དེ་ག་རེ་སྐོར་ལ་བྱས་ལབ་ན་ཨ་ནི་ད་དེ་ད་མདང་དགོང་ཐོག་ར་ད་ང་ཚོ་སྤྱི་ཟླ་7པ་གི་ཚེས་5དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་རྒྱ་གར་རྒྱ་ནག་ར་ཤི་ཡ་པ་ཀི་སི་ཐན་ད་ལྟ་ང་ཚོ་ཨེ་ཤི་ཡའི་དཀྱིལ་མ་གི་དེ་རིང་ད་ག་ནས་རྒྱལ་ཁབ་དེ་ཚོའི་གང་ལྟར་ད་དེ་རིང་གི་བཙུགས་རྒྱུ་དེ་རིང་ཚོགས་པ་གལ་ཆེ་བོ་དེ་འདྲ། Shanghai Cooperation Organization ལབ་ཀྱི་དེ་རིང་གི་ཚོགས་པ་གལ་ཆེ་བོ་ཞིག་འོ་དེ་གི་ཚོགས་པ་དེ་གི་དེ་རིང་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ད་མདང་དགོང་དེ་འདྲ་སྤྱི་ཟླ་7པ་གི་ད་ཚེས་5དེ་ཚོ་ནང་གང་ལྟར་ཅིག་ཚོགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ད་ལན་གི་ཚོགས་འདུ་དེ་ནང་ལ་ཨ་ནི་ད་ད་ལྟ་དེའི་རྒྱལ་ཁབ་དེ་ཚོ་གི་གང་ལྟར་ད་སྲིད་འཛིན་སྲིད་བློན་ཚང་མ་དེའི་ཚོགས་འདུ་དེ་ནང་གང་ལྟར་དེ་འདྲ་གི་ད་འཛུལ་ཞུགས་བཟོ་འདྲ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཚོགས་འདུ་དེ་གང་ལྟར་སྡིངས་ཆ་དེ་བརྒྱུད་བྱས་ཨ་ནི་ཡང་ད་ལན་དེ་འདྲ་རྒྱ་གར་གྱི་ངོས་ནས་གང་ལྟར་ཕར་རྒྱ་ནག་ལ་ད་གང་ལྟར་དགག་པ་སོགས་ཤུགས་ཆེ་བོ་ཞེ་བོ་རྒྱག་ག་ཡིན་ན་རེམ་གང་ལྟར་རྒྱ་ནག་ལ་གང་ལྟར་ངོ་རྒོལ་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་མདང་དགོང་དེ་ལྟར་རྒྱ་གར་གྱི་སྲིད་བློན་མོ་དིའི་ངོས་ནས་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཕར་ད་ངོ་རྒོལ་གྱི་བཟོ་འདྲ་ཡིན་ན་རེམ་དེ་རིང་དགག་པ་རྒྱག་པ་ཙམ་མ་ཟད་ཨ་ནི་ད་དེ་རིང་དེ་ལྟར་རྒྱ་གར་གྱི་སྲིད་བློན་མོ་དིའི་ངོས་ནས་ཨ་ནི་ད་ད་ལྟ་གོང་ས་མཆོག་གི་དེ་རིང་འཁྲུངས་སྐར་ལ་དེ་རིང་ད་ང་ཚོ་ཕར་ང་ཚོ་ཁ་ལོ་ད་འཚམས་འདྲི་ཞུ་སྟངས་དེ་དང་དཔེ་སྔར་དང་མ་འདྲ་ཏིག་ཙམ་གང་ལྟར་ལོགས་ཀ་ཞེ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེབས་ནང་ལ་དེ་ནས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་དེ་རིང་གི་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ཨ་ནི་ཡང་དེ་དེ་ད་ད་ལྟ་ཁ་སང་ང་ཚོ་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཚུར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡིན་ན་རེམ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ད་ཀིབ་ལ་གང་ལྟར་གཏོར་སྐྱོན་བཏང་ཡིན་དེ་རིང་གང་ལྟར་ད་གང་ལྟར་བྱེད་སྟངས་ཤུགས་ཆེ་བྱེད་སྟངས་ཚོ་བྱུང་བ། འོ་ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་འགོ་ནས་བྱས་རོགས་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ལི་ཝིབ་ལབ་མཁན་དེ་རིང་གི་གྲོང་ཁྱེར་ཞིག་བ། འོ་དེ་གི་ནང་ལ་ཡང་མདང་དགོང་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་རེད་བ། ད་དེ་ཡང་གཏོར་སྐྱོན་བཏང་ཡས་དེ་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ཕལ་ཆེར་མེ་ཤུགས་འཕུར་མདའ་ཕལ་ཆེར་ད་10་དེ་དེ་འདྲ་གང་ལྟར་ཕེབས་ནང་ལ་གང་ལྟར་ད་གཡུག་ཡོད་ཟེར་བ། ད་10་གཡུག་རྒྱུ་དེ་ནང་ལ་གང་ལྟར་བདུན་ད་ལྟ་ཡུཀ་རེན་གྱི་ངོས་ནས་བར་སྣང་ལ་གཏོར་ཡིན་ན་རེད་བ། ད་གང་ལྟར་བདུན་གཏོར་ར་གང་ལྟར་གསུམ་ཕེབས་ནང་ལ་ཟགས་རྗེས་ཨ་ནི་ཕེབས་ནང་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཐེབས་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་ཐེབས་པའི་དེ་གི་ནང་ལོགས་ཡང་ད་ད་ལྟ་ང་ཚོ་མི་བཞི་ཙམ་ཞིག་གྲོངས་འགྲོ་ཡས་འདྲ་བོ་དང་ཨ་ནི་མི་ག་ལ་གང་འཚམ་ལ་རྨས་སྐྱོན་ཕོག་ཡས་ཚོ། རྨས་སྐྱོན་ཕོག་འགྲོ་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕེབས་ནང་ལ་ང་ཚོ་ད་མི་སྐྱབས་གཉེར་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ལྟའི་ཆར་ཕེབས་ནང་ལ་ད་གང་ལྟར་མི་མང་པོ་ཞེ་བོ་ཞིག་ད་ལྟ་ད་གཏོར་སྐྱོན་བཏང་རྒྱུ་འདུག་ད་ལྟ་གང་ལྟར་ཕེབས་གཙང་མ་བཟོ་དང་བཟོ་བཞིན་པའི་སྒང་རེད་བ། ཨ་ནི་ཡང་དེ་གཙང་མ་བཟོ་ཡས་དེ་ནང་ལ་ཡང་བརྒྱ་ཆ་100་མི་གྲོངས་འགྲོ་མཁན་ལ་ཕལ་ཆེར་ད་གང་ལྟར་ཕར་འགྲོ་ཡས་དེ་འདྲའི་གང་ལྟར་ད་ཕར་ཉེན་ཁ་བཟོ་འདྲ་ཅིག་བརྒྱ་ཆ་100་ཡར་སོང་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་དེ་ལྟར་མདང་དགོང་དེ་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡང་དེ་འདྲའི་གི་གཏོར་སྐྱོན་ཤུགས་ཆེ་བོ་འདྲ་ཞིག་བཏང་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ལི་ཝིབ་དེ་ཡང་ཏིག་ཙམ་གལ་ཆེ་བ་ག་རེ་བྱས་ལབ་ན་ཨ་ནི་དེ་ཏིག་ཙམ་ད་ལྟ་ང་ཚོ་དམག་ས་དང་ཏིག་ཙམ་ཐག་རིང་པོ་རུ་ཆགས་བསྡད་ཡོད་དེ། ད་དཔེར་ན་ང་ཚོ་ཡུཀ་རེན་ཤར་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ལྷོ་རུ་བ། འོ་དེ་ཚོ་དང་ཏིག་ཙམ་གང་ལྟར་ཐག་རིང་པོ་ཡོད་དེ་རེད་གྲོང་ཁྱེར་རུ་བ། ད་རྡོག་རྡོག་ཤོད་ན་དེ་ད་ལྟ་གྲོང་ཁྱེར་ལི་ཝིབ་ལབ་མཁན་ཏིག་ཙམ་ཕར་པོ་ལན་དང་ཕྱོགས་ལ་ཉེ་བོ་ཡོད། ཏིག་ཙམ་གང་ལྟར་ཕར་ཡུ་རོབ་ད་ནུབ་ཕྱོགས་ཕྱོགས་ལ་ཉེ་རྒྱུ་རུ་ཆགས་ཉེ་བོ་ཡོད་དེ་རིགས་ཀྱི་གྲོང་ཁྱེར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་གི་གྲོང་ཁྱེར་ལ་ར་ཤི་ཡ་ཅིག་གཏོར་སྐྱོན་བཏང་ཁ་ཤས་ཨ་ནི་ཏིག་ཙམ་གང་ལྟར་ད་རྡོག་རྡོག་གང་ལྟར་ར་ཤི་ཡ་ཡང་དེ་རིགས་ཡུཀ་རེན་གྱི་གྲོང་ཁྱེར་ད་གང་ལྟར་མི་མང་དཀྱུས་མ་ལ་གཏོར་སྐྱོན་བཏང་དེ་རིང་གང་ལྟར་མཚམས་བཞག་ཡ་ཡི་དེ་འདྲའི་གང་ལྟར་ཕེ་ད་ག་ལོ། ད་ལྟ་ཆགས་བཞིན་པ་དེ་གསལ་པོ་གསལ་རྐྱང་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དཔེར་ན་ཆ་ད་ལི་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་ག་ད་དེ་ར་ཤི་ཡས་གཏོར་སའི་གྲོང་ཁྱེར་ལིའུ་དེ་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ན། ཨ་ནི་ད་དེ་ད་ལི་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ད་ལྟ་ཡུཀ་རེན་གྱི་མི་མང་མང་པོ་ཞེ་པོ་ཞིག་ག་ད་སྐྱབས་བཅོལ་ལ་འགྲོ་གི་ཡོད་རེད་བ། ཨ་ནི་དེ་སྐྱབས་བཅོལ་འགྲོ་ཡ་དེ་ནང་ལ་ད་ང་ཚོ་ཕའི་དབྱེ་བ་འདྲ་བོ་གཉིས་ཡོད་རེད་བ། ཨ་ནི་དབྱེ་བ་གཉིས་ཡོད་རྒྱུ་ན་དབྱེ་བ་གཅིག་ག་རེ་ཟེར་ན་རྦད་དེ་ཡུཀ་རེན་ཁོ་རང་རྦད་བརྒལ་བྱས་རྒྱལ་ཁབ་གཞན་མ་ལ་འགྲོ་ཡ་ད་ང་ཚོ་པོ་ལན་འདྲ་བོ་དང་འཇར་མ་ནི་སོགས་ལ་འགྲོ་བསྡད་ཡོད་རེད་བ། ད་ཡིན་ན་སྐྱབས་བཅོལ་ཅིག་གང་ལྟར་ཡུཀ་རེན་རྒྱལ་ཁབ་ཁོ་རང་ནང་ལ་ཕར་འགྲོ་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་སྐྱབས་བཅོལ་འགྲོ་ས་གི་གྲོང་ཁྱེར་གལ་ཆེ་ཞིག་ད་དེ་ས་གྲོང་ཁྱེར་ལམ་ཡང་མ་དེ་འདྲའི་གི་ས་ཆ་གལ་ཆེ་ལིའུ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་གྲོང་ཁྱེར་གལ་ཆེ་ཞིག་ལ་ཨ་ནི་ཡང་དེ་ལྟར་མདང་དགོང་དང་ར་ཤི་ཡ་ནས་དེ་འདྲའི་གཏོར་སྐྱོན་བཟོ་འདྲ་ཅིག་གང་ལྟར་ཅིག་བཏང་ཤག་རེད་བ། ད་ཡིན་ན་དེ་ལྟར་ར་ཤི་ཡ་ནས་ཡང་དེ་གཏོར་སྐྱོན་བཏང་ཡ་ཡི་རྒྱུ་མཚན་སོགས་དང་ཡང་དམིགས་ཡུལ་དེ་ཚོ་ཡང་དཔེ་དེ་འདྲའི་གི་མི་མང་དཀྱིལ་མ་བསྡད་ས་དང་ཡང་མིན་ན་མི་མང་དེ་འདྲ་ཉེས་པ་མེད་ས་བསྡད་ས་གཏོར་མེད་ཟེར་གོ་ལབ་ཡ་ཡིན་པ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ད་ལྟ་ར་ཤི་ཡ་ག་ལབ་ཟེར་ན་ཨ་ནི་ཡང་དེའི་ནང་ལ་དེ་འདྲ་ཡུཀ་རེན་གྱི་མཚོན་ཆ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་གྱི་ད་ལྟ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མི་ནས་བཏང་རྒྱུ་དེ་འདྲའི་མཚོན་ཆ་བཟོ་འདྲ་གང་ལྟར་ཕེབས་གང་ལྟར་སྦས་བྱས་ཐོག་དེ་འདྲའི་གང་ལྟར་རྒྱུ་མཚན་བཟོ་འདྲ་སྤྲད་རྗེས་ཨ་ནི་གཏོར་བ་ཡིན་མདོག་མདོག་གང་ཅི་ལབ་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་དེ་ལྟར་མདང་དགོང་དེ་ལྟར་ཡུཀ་རེན་གྱི་གྲོང་ཁྱེར་ལིའུ་ནང་ལ་གཏོར་སྐྱོན་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་དེ་ལྟར་ད་ག་རེ་ཟེར་ད་དེ་ར་ཤི་ཡ་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་བ་ཙམ་མ་ཟད་ཨ་ནི་ཡང་དེ་ལྟར་མདང་དགོང་དུ་ད་དེ་ག་རེ་ཟེར་ད་ང་ཚོ་ཡང་ཕའི་དམག་ས་གི་ནང་ལ་ཡང་དེ་ལ་ཡུཀ་རེན་གྱི་ནས་ཕར་དེ་ལྟར་ར་ཤི་ཡ་ལ་ཡང་དེ་གཏོར་སྐྱོན་ཤུགས་ཆེ་རུ་བཏང་དེ་རིང་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ཟེར་བ། ཨ་ནི་ཌོ་ནེ་སི་ནང་ལ་ད་ལྟ་ར་ཤི་ཡ་དམག་མི་ངོས་ནས་ཟིན་བསྡད་རྒྱུ་དེ་རིང་ས་ཁུལ་ད་ལྟ་ས་ཁུལ་གཅིག་གི་ནང་ལ་ཨ་ནི་ཡང་དེ་ལྟར་མདང་དགོང་དང་ཡུཀ་རེན་གྱི་ནས་གཏོར་སྐྱོན་ག་ལ་ཤུགས་ཆེ་བོ་ཞིག་བཏང་ཅང་དེ་ག་ད་དེའི་ནང་ལ་མི་གཅིག་གྲོངས་འགྲོ་ཡ་འདྲ་བོ་དང་ཨ་ནི་མི་ག་ལ་གང་ས་ལ་རྨས་སྐྱོན་ཕོག་ཡོད་དེ་འདྲའི་གནས་ཚུལ་ཞིག་ཡོང་བསྡད་འདུག་བ། ད་དེ་ཡང་དེ་ལྟར་གནས་ཚུལ་དེ་ཡང་དེ་ལྟར་ར་ཤི་ཡའི་ཕར་ཕྱོགས་དེ་ལ་ར་ཤི་ཡས་འགྲེལ་བཤད་བརྒྱབ་ད་དོ་ཆ་ན་ཡུཀ་རེན་གྱི་ནས་དེ་འདྲ་གཏོར་བྱུང་ས་ནི་མི་དེ་འདྲ་གྲོངས་བྱས་ཟེར་ད་འགྲེལ་བཤད་བརྒྱབ་རེད་བ། ད་ཡིན་ན་ཚུར་ཕྱོགས་དེ་ལ་ད་ཡུཀ་རེན་གྱི་ནས་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་ད་ཕའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དམག་སྒར་ཡིན་ནའང་རེད་ཡང་དེ་འདྲ་ར་ཤི་ཡའི་མཚོན་ཆ་བཞག་ས་ཡི་གང་ལྟར་མཛོད་ཁང་གི་བཟོ་འདྲ་གལ་ཆེ་བོ་ཞིག་གང་ལྟར་ཡུཀ་རེན་གྱི་དམག་མི་ནས་གཏོར་ཡིན་ལབ་ནས་དེ་འདྲའི་གང་ལྟར་ད་འགྲེལ་བཤད་ཚོ་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ང་ཚོ་ཁ་ལོ་ད་དམག་ས་རང་གི་གནས་སྟངས་ལབ་དགོས་རེད། ཡང་མིན་ན་གང་ལྟར་ད་ལྟའི་ཆ་ལ་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཡང་མིན་ན་ཕན་ཚུན་གཉིས་བར་ལ་དེ་འདྲའི་ཁ་ལོ་ད་ཁག་དཀྲི་བྱེད་རོགས་དེ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མིན་ན་དེ་ལྟར་ང་ཚོ་ག་ཚོད་ཡང་དེ་ལྟར་ང་ཚོ་དམག་ས་རང་དང་དེ་འབྲེལ་བ་གི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་འདྲ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་དེ་ལྟར་ང་ཚོ་ག་ལབ་ཟེར་ད་དེ་ཡུཀ་རེན་གྱི་དམག་མི་མཉམ་དུ་ག་ད་འཛིང་མཁན་དེ་འདྲ་ར་ཤི་ཡའི་གཞུང་གི་དམག་མི་ཡིན་ནའང་རེད་ཡང་དེ་འདྲ་ཆེ་ཆེན་གྱི་དམག་མི་ཨ་ནི་ད་དེ་ལས་ཡང་གལ་ཆེ་ན་ད་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་ཞིག་ན་སོ་ཝེག་ནེར་དེ་ག་ད་ད་ལན་དམག་ནང་ཤུགས་ཆེ་བོ་ཞིག་ག་ད་ཁོ་ཚོ་གི་འཛུལ་ཞུགས་བྱས་རེད་བ། ཨ་ནི་འཛུལ་ཞུགས་བྱས་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ངོས་ནས་ག་ད་ཕའི་ནང་ལ་རྒྱལ་ཁ་ཡང་ག་ལ་གང་འཚམ་ལེན་པའི་དེ་རིང་ག་ད་ད་གནས་ཚུལ་མང་པོ་ཞེ་པོ་ཞིག་ག་ད་ཅིག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཝེག་ནེར་ལབ་མཁན་དེ་ག་ད་ད་ཡུཀ་རེན་ནང་ལ་ག་ད་འཛིང་གི་མེད་པའི་ད་གནས་ཚུལ་དེ་ཐོན་གྱི་ཡོད་རེད་བ། འོ་དེ་གི་ཤུགས་ལ་ད་ག་ད་ཕའི་ད་ད་ཝེག་ནེར་གྱི་དེ་རིང་ང་ཚོ་ད་གཟིམ་རྒྱུ་གི་ད་ང་ཚོ་ཕའི་སྡིངས་ཆ་སོགས་ད་ལྟའི་ཆར་སྟོང་པ་ལྷག་བསྡད་ཀྱི་ཡོད་རེད་བ། འོ་དེ་སྡིངས་ཆ་དེ་ད་ཁ་སྐོང་བའི་ཆེད་དུ་ཨ་ནི་ད་ད་ལྟའི་ཆར་ད་ད་ར་ཤི་ཡའི་ངོས་ནས་ག་རེ་ཐབས་ཇུས་བྱེད་འདུག་ལབ་ན་ཨ་ནི་ད་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་དམག་མི་ཡང་དེ་ཚོགས་པ་ཞིག་ན་སོ་ད་ད་ཆེ་ཆེན་ལབ་མཁན་ཅིག་བ། འོ་དེའི་དམག་མི་དེ་ད་དེ་ནང་ལ་བཏང་ཡའི་ཐབས་ཤེས་བྱེད་འདུག་ལབ། ད་ད་དུང་ཤོད་ན་ཨ་ནི་ད་ལྟའི་ཆ་ལ་ཕའི་ད་ད་ད་ཝེག་ནེར་ཁ་སང་ཉི་མ་ལས་དེ་རིགས་ཤུགས་ཆེ་བོ་འཛིང་མཁན་ཝེག་ནེར་དེ་ཡ་མ་རེད་བ། འོ་དེའི་ཚབ་ལ་ད་ཆེ་ཆེན་བཏང་ཡའི་ཐབས་ཤེས་བྱེད་འདུག་ལབ་རེད་བ། ད་ཡིན་ན་ཆེ་ཆེན་བཏང་ང་ནང་ལྟར་གྱི་ཡང་ད་ད་ཝེག་ནེར་གྱི་ཕའི་རྒྱལ་ཁ་ལེན་པ་ནང་ལྟར་གྱི་ཡང་ཆེ་ཆེན་གྱི་ལེན་ཐུབ་ཀྱི་ཡོད་དམ་མེད་དེ་ཚོ་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་དེ་རིང་དེ་ལྟར་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཡང་དེ་ལྟར་ང་ཚོ་དེ་ལྟར་ག་རེ་ཟེར་དེ་ལྟར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་མིན་དེ་ལྟར་དེང་སང་ཉེ་ཆར་དེ་ལྟར་ང་ཚོ་ར་ཤི་ཡ་དམག་མི་ཚོགས་པ་ཞིག་ན་སོ་དེ་ལྟར་ཝེག་ནེར་གྱི་ངོས་ནས་དེ་ལྟར་ར་ཤི་ཡའི་གཞུང་ལ་དེ་འདྲ་གི་ད་ང་ཚོ་གྱེན་ལོག་བྱས་དེ་ལྟར་གང་ལྟར་འབྲེལ་བའི་ཐོག་ལ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ཝེག་ནེར་གྱི་དེ་རེད་ག་ལོ་ད་ང་ཚོ་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱས་ཚར་རིགས་རྗེས་ད་ག་རང་ལ་ཨ་ནི་ཝེག་ནེར་གྱི་འགོ་ཁྲིད་གལ་ཆེ་ད་ལྟ་པུར་གོ་ཤོན་དེ་ཨ་ནི་བེ་ལ་རུ་ནང་ལ་གང་ལྟར་ཡོད་པའི་དེ་རིགས་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་ཡོད་རེད་བ། ཨ་ནི་ད་དེ་ཐོན་པ་ཙམ་མ་ཟད་པ་དེ་ད་གང་ལྟར་ག་ལོ་ད་ཕའི་ནང་ལ་ཁོ་ལ་བསྡད་ས་སྤྲད་ཨ་ནི་ཁོའི་དམག་མི་དེ་ཚོ་ལ་གང་ལྟར་དམག་སྒར་སོགས་ཡང་སྤྲད་པའི་དེ་རིགས་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་གང་ལྟར་དེང་སང་ཐོན་སོང་ཨ། ད་དེ་འདྲ་ཐོན་གྱི་ཡོད་ན་ཡང་དེ་ལྟར་མདང་དགོང་དུ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གིས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན་ཨ་ནི་པུར་གོ་ཤོན་དེ་ར་ཤི་ཡའི་ནང་ཡར་ལབ་ཡོད་ད། ད་ལྟ་བོད་ཝེག་ནེར་འགོ་ཁྲིད་དེ་ར་ཤི་ཡའི་ནང་ཡར་ཟེར་བ་ནི་བེ་ལ་རུ་ནས་ཡར་མ་རེད་ཟེར་དེ་འདྲའི་གང་ལྟར་ཡང་ཁོའི་སྐད་ཆ་དེ་གལ་ཆེ་བོ་དེར་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་དངོས་གནས་ཚུལ་གྱི་པུར་གོ་ཤོན་ག་བ་ཡིན་མིན་དེ་ད་གསལ་བོ་རྩ་བ་ནས་ཡར་མ་རེད་རེད་བ། ད་དཔེར་ན་ད་པུར་གོ་ཤོན་ག་བ་ཡོད་དང་མེད་དེ་སྒང་ལ་ད་ཨ་རིའི་ངོས་ནས་ཡང་ད་གང་ལྟར་དེ་འདྲ་གི་ད་ཕའི་ལྟ་སྟངས་སུ་ལ་ག་རེ་ཁོ་ཚོ་ག་རེ་ལབ་ཀྱི་ལབ་ན་ཨ་ནི་ད་ལྟའི་ཆར་གང་ལྟར་ཨ་རིའི་ངོས་ནས་ཡང་གསལ་བོ་གས་གོ་ཚིག་མེད་ལ། ད་ཡང་སྙིང་པུར་གོ་ཤོན་དེ་ག་བ་ཡིན་མིན་ཡང་ད་བེ་ལ་རུ་ན་ཡོད་རེད་ཡང་མིན་ན་ར་ཤི་ཡ་ནས་རེད་ཡང་སྤྱིར་བཏང་གི་ས་ཆ་གཞན་མ་ག་བ་ཡིན་མིན་རྩ་བ་ཉིད་ནས་ད་ཨ་རིའི་ངོས་ནས་ག་ད་དེའི་སྒང་ལ་གནས་ཚུལ་དུ་མ་གཏོགས་གསལ་བོ་ཞིག་ག་ད་བསྟན་ཐུབ་མི་འདུག་ལབ་རེད་བ། ད་དེ་ནས་ད་ཨ་རིའི་ངོས་ནས་ལབ་ཡ་དེ་ཡང་གལ་ཆེ་བོ་ག་རེ་བྱེད་ལབ་ན་ཨ་ནི་ད་དེ་ད་ཁ་སང་ཕའི་ཝེག་ནེར་ངོས་ནས་དེ་ནས་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་ལ་ཨ་ནི་ད་ག་ད་ ག་ད་དེའི་སྐབས་སུ་གནས་ཚུལ་གང་ལྟར་འདྲ་མི་འདྲ་མང་པོ་ཞེ་པོ་ཞིག་གང་ལྟར་སླེབས་རེད་བ། འོ་དེའི་གནས་ཚུལ་དེ་ཚོ་གང་ལ་གང་ལྟར་ཨ་རིའི་གཞུང་ནས་གང་ལྟར་ཆུ་ཚོད་24་ནང་ལ་ད་ལྟ་བསྡད་ཀྱི་ཡོད། ད་དཔེར་ན་ཆ་བཞག་ན་ད་གྱེན་ལོག་བྱས་ཚར་རེད་རྗེས་ལ་ནི་ད་ལྟ་པུར་གོ་ཤོན་དེ་བེ་ལ་རུ་ནང་འགྲོ་ལ་རེད་བ། ཨ་ནི་ད་ཡང་སྙིང་བེ་ལ་རུ་ནང་འགྲོ་རེད་འགྲོ་ཡ་མ་རེད་རེད་བ། ཨ་ནི་གལ་སྲིད་བེ་ལ་རུ་ནང་མ་འགྲོ་བ་ཡང་ད་ལྟ་ར་ཤི་ཡའི་ཕྱོགས་དང་ཡང་ས་ཆ་ག་བ་ཞིག་ནང་འགྲོ་གི་རེད་འགྲོ་གི་མ་རེད་ད། གང་ལྟར་དེའི་སྒང་ལ་ཨ་ནི་ཨ་རི་གི་ཞེ་པོ་ཞིག་གང་ལྟར་ལྟ་ཡོད་རེད་བ། འོ་དེ་ལྟ་གི་ཡོད་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་རུང་ཡིན་ན་གང་ལྟར་དེ་འདྲ་གི་ད་ཡང་སྙིང་པུར་གོ་ཤོན་དེ་ག་བ་ཡིན་མིན་སྒང་ལ་ད་གནས་ཚུལ་གསལ་བོ་ཞིག་གས་སྤྲད་ཐུབ་ཀྱི་མི་འདུག་ལ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ཚོ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ན་ཨ་ནི་ད་ད་ལན་ད་ལྟ་ཝེག་ནེར་གི་གྱེན་ལོག་བྱས་དེ་གཅིག་རེད། ཨ་ནི་དེའི་མཉམ་དུ་མཐའ་མ་དེ་ལ་པུར་གོ་ཤོན་བེ་ལ་རུ་ནང་ལ་དེ་འདྲ་གི་སྐྱབས་བཅོལ་འགྲོ་སྟངས་དང་ཨ་ནི་ད་དེ་གི་རྗེས་ལ་གང་ལྟར་ཕའི་གནས་ཚུལ་འདྲ་མ་འདྲ་མང་པོ་ལས་ཡང་མ་ན་ད་དེ་ལས་ཀྱང་གལ་ཆེ་དེ་ཨ་ནི་པུར་གོ་ཤོན་གོ་ཡ་ཐོ་ཡ་མེད་རྒྱུ་དེ་འདྲ་ཅིག་ཆགས་སོང་ཨ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་ཡང་དེ་གི་ཁ་ལ་ང་ཚོ་ཡི་ད་གནས་སྟངས་དེ་ལབ་པ་ཡང་དེ་གི་གང་ལྟར་ཕའི་ད་ང་ཚོ་ཡི་འགྱུར་བ་དེ་ད་ཁྱད་མཚར་ཞེ་པོ་ཅིག་ཆགས་བསྡད་འདུག་ད་ཡང་མ་འོངས་པ་ད་དེ་གི་འགྱུར་བ་དེ་ལ་བརྟེན་བྱས་ཡང་ཕའི་ནང་གནས་ཚུལ་དེ་ཁྱད་མཚར་བོ་དེ་ལ་ཡོང་བའི་དེ་རིགས་ད་ཉེན་ཁ་སོགས་ད་ལྟའི་ཆ་ལ་ད་ཡོང་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་དང་པོ་དེ་ལ་པུར་གོ་ཤོན་བེ་ལ་རུ་ནང་ལ་ཡར་ལ་ད་སྐྱབས་བཅོལ་རེད་བ། ཨ་ནི་དེའི་རྗེས་ལ་ཡང་བེ་ལ་རུ་སྲིད་འཛིན་ལུ་ཀ་ཤེན་ངོས་ནས་པུར་གོ་ཤོན་ཕའི་ར་ཤི་ཡར་འགྲོ་ལ་ད་ར་ཤི་ཡར་འགྲོ་ལ་ཡི་སྐབས་སུ་ཡང་དེ་ད། ད་སྤྱིར་བཏང་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་སྤྱིར་བཏང་གི་གནས་སྟངས་ལ་ད་ང་ཚོ་སྤྱིར་བཏང་གི་མཐོང་རྒྱུ་ང་ཚོ་གནས་ཚུལ་ལ་ལྟ་བ་ཡིན་ན་པུར་གོ་ཤོན་དང་ད་སྲིད་འཛིན་པུ་ཏིན་དེ་དཔེ་དགྲ་དགྲ་ནག་འདྲ་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་སྐབས་སུ་ཡང་ཁོ་ཕའི་ར་ཤི་ཡ་ནས་ག་རེ་བྱེད་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་གནས་ཚུལ་དེ་ཞེ་པོ་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་རྙོག་དྲ་ཆེ་བ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡང་མ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ད་དེ་འདྲ་གི་སེམས་ཁྲལ་གི་བཟོ་འདྲ་ཡིན་ནའང་རེད་ཡང་མ་ཁོ་ཚོ་དོགས་པ་ཅིག་ག་རེ་སླེབས་ལ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་བེ་ལ་རུ་གི་ནང་ལ་ད་གནས་ཚུལ་དེ་མ་སོང་ཁྱད་མཚར་བོ་ཞིག་སླེབས་ཀྱི་འདུག་ལབ། ད་ཁྱད་མཚར་བོ་ག་རེ་ཟེར་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ད་ལྟ་བེ་ལ་རུ་གི་ངོས་ནས་ར་ཤི་ཡ་ལ་རྒྱབ་སྐྱོར་མང་པོ་བྱས་སོང་། ད་བེ་ལ་རུ་ལ་ཁ་ཤས་མེད་ད་ལྟ་བེ་ལ་རུ་སྲིད་འཛིན་ལུ་ཀ་ཤེན་ཀོ་ནས་ར་ཤི་ཡ་ལ་རྒྱབ་སྐྱོར་མང་པོ་བྱས་སོང་། ད་སྤྱིར་བཏང་ད་ལྟ་བེ་ལ་རུ་ཁོ་རང་གི་རྦད་དེ་དམག་མི་དེ་ཐད་ཀར་ད་ཡུཀ་རེན་ནང་ལ་བཏང་ཡ་མ་རེད། དེ་ཡིན་ན་གང་ལྟར་བེ་ལ་རུ་གི་རྦད་དེ་ས་ཆ་བེད་སྤྱོད་བཏང་བཅུག་བྱས་གང་ལྟར་ཡུཀ་རེན་ལ་གང་ལྟར་དམག་ཏུ་འཛིང་བཅུག་གང་ལྟར་ཁོས་ཅིག་བྱས་རུ་ཨ་ནི་དེ་བྱས་པ་ཙམ་མ་ཟད་ད་གང་ལྟར་མཐའ་མ་དེ་ལ་ད། ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ཡང་ད་བེ་ལ་རུ་ནང་ལ་བཞག་སོང་བ། ད་དེ་ཡང་དེང་སང་ཉེ་ཆར་ཆགས་བསྡད་རེད་བ། ཨ་ནི་ད་རྡུལ་ཕྲན་མཚོན་ཆ་བཞག་ཚར་རེད་རྗེས་ད་ག་རང་ལ་ད་ཝེག་ནེར་གྱི་དམག་མི་དེ་ཡང་བེ་ལ་རུ་ནང་སླེབས་ཚར་རེད་བ། ཨ་ནི་སླེབས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ལ་དམག་སྒར་བཟོ་སྤྲད་ཀྱི་ཡིན་ནའང་རེད། ཡང་མིན་ན་ཝེག་ནེར་གྱི་དམག་མི་དེ་གིས་བེ་ལ་རུ་གི་དམག་མི་ལ་དེ་འདྲ་གི་སྦྱོང་བརྡར་བཟོ་སྤྲད་ཀྱི་ཡོད། དེ་འདྲ་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་བསྡད་འདུག་བ། འོ་དེའི་གནས་ཚུལ་དེ་ལ་ད་གང་ལྟར་ཕལ་ཆེར་ང་ཚོ་གི་ཉམས་ཞིབ་ཀྱི་བཟོ་འདྲ་ཡིན་ན་རེད། ཡང་དེ་ཚོ་ལ་ང་ཚོ་ཕྱོགས་བསྡོམས་སུ་རྒྱག་ཡི་སྐབས་སུ་རྒྱལ་སྤྱི་གང་ལྟར་བེ་ལ་རུ་བརྒྱུད་བྱས་ད་ད་ལྟ་ང་ཚོ་ནེ་ཊོ་གི་རྒྱལ་ཁབ་དེ་འདྲ་ད་པོ་ལན་དང་དེ་འདྲ་ལི་ཐུ་ནི་དང་ལེ་ཐི་ཝི་དེ་ཚོ་ལ་ད་དཀའ་ངལ་འཕྲད་ཉེན་ཁ་ལ་ག་ད་ཁོང་ཚོ་ཐད་ཀར་དེ་འདྲ་བེ་ལ་རུ་དང་དེ་ས་མཚམས་འཁེལ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ཝེག་ནེར་གི་གྱེན་ལོག་བྱས་དང་དེ་གི་འབྲེལ་བའི་ཐོག་གནས་ཚུལ་ད་ད་ལྟ་འདྲ་མ་འདྲ་ཐོན་ཚུལ་ད་ག་ད་ད་ལྟའི་ཆ་ལ་ག་ལ་ག་ལ་ད་མི་མང་པོ་ཞེ་པོ་ཞིག་དོགས་པ་ཟ་ཡ་མ་ན་མི་མང་པོ་ཞེ་པོ་ཞིག་དེའི་སྒང་ལ་ག་ལ་ད་གང་ལྟར་ཞེ་པོ་ཞིག་ལྟ་གི་དེ་འདྲ་གི་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་རེད་བ། ཡང་དེ་འདྲ་མདང་དགོང་དང་དེ་འདྲ་གི་གནས་ཚུལ་ཞིག་གང་ལྟར་ཡོང་བསྡད་འདུག་བ། ད་ད་པུར་གོ་ཤོན་དེ་ར་ཤི་ཡ་ནས་ཡར་ལ་ཡིན་དེ་ལ་ཡིན་འདུག་ད་ཡིན་ན་ངའི་གནས་ཚུལ་པུར་གོ་ཤོན་དེ་ད་ག་བ་ཡིན་མིན་ད་ལྟ་ང་ཚོ་གས་གསལ་བོ་གས་ལ་ཐུབ་ཡ་ཡོད་མ་རེད། ད་གང་ལྟར་ག་རེ་ཡིན་ཟེར་ན་ད་ལས་པུར་གོ་ཤོན་དེ་གང་ལྟར་གྱེན་ལོག་མཇུག་སྒྲིལ་ཚར་ཚུལ་ལ་ནི་ཁོ་གོ་ཡ་མཐོང་ཡ་མི་འགྱུར་བ་ཆགས་སོང་བ། འོ་དེ་འདྲ་སོང་ཙང་ད་ཡང་སྙིང་པུར་གོ་ཤོན་དེ་ག་བ་ཡིན་མིན་དང་ཨ་ནི་ཁོ་གི་ད་ངའི་གནས་ཚུལ་གྱི་འཆར་གཞི་ག་རེ་ག་རེ་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་དེ་ཡང་ད་ལྟ་ཡང་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཧ་གོ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཡང་ད་ལྟ་ད་ཕ་ར་ཤི་ཡའི་ནང་ལ་དེ་རིགས་ཀྱི་གང་ལྟར་འཚམས་གཟིགས་བཟོ་འདྲ་ཞིག་གང་ལྟར་ཅིག་འགྲོ་སོང་ང་། ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་ཕའི་ནང་ལ་ད་ལྟ་ར་ཤི་ཡའི་ད་ལྟ་སྲིད་འཛིན་པུ་ཏིན་དང་ཁོ་ཚོ་ཁོ་གཉིས་ཐུག་བྱས་གང་ལྟར་ཕའི་ནང་ལ་ད་ང་ཚོ་ཡི་གྲོས་མོལ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕའི་ནང་ཁོ་ཚོ་ཡི་ད་གང་ལྟར་གྲོས་བསྡུར་གྱི་བཟོ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་སོང་ང་། འོ་ད་དེ་གི་གྲོས་བསྡུར་བྱས་ན་ཡང་མིན་ན་དེ་དེ་འདྲའི་གང་ལྟར་བགྲོ་གླེང་བྱས་ཙམ་ནང་ལ་ཨ་ནི་ད་ལྟ་ཞི་ཅིན་ཕིང་གི་ངོས་ནས་ཐད་ཀར་མི་སྒེར་དང་སྒེར་ཐུག་བྱས་གང་ལྟར་པུ་ཏིན་ལ་དེ་འདྲ་གི་ད་སྡིགས་ར་གི་བཟོ་འདྲ་ཡང་མིན་ན་ཉེན་བརྡ་བཟོ་འདྲ་སྤྲད་ཤག་ལ། ད་ག་རེ་སྤྲད་ཤག་ལབ་ན་ཨ་ནི་ད་གལ་སྲིད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ཨ་ནི་པུ་ཏིན་གྱིས་ནས་དེ་གི་རྡུལ་ཕྲན་མཚོན་ཆ་བཟོ་འདྲ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་དེ་རྩ་བ་ཉིད་འགྲིག་གི་མ་རེད་མདོག་མདོག་ཡིན་ན་རེད། ཡང་མིན་ན་ད་དེ་བེད་སྤྱོད་བྱས་པ་ནང་ག་ཚོད་བྱས་པ་ན་ཨ་ནི་དེ་ལ་ཞེད་པའི་གང་ལྟར་རྒྱ་ནག་གིས་ནི་གཅིག་བྱེད་ཀྱིན་མདོག་མདོག་དེ་འདྲའི་གང་ལྟར་ཕའི་སྡིགས་ར་བཟོ་འདྲ་ཅིག་སྤྲད་ཤག་ཟེར་དེ་རིགས་གནས་ཚུལ་ད་ལྟའི་ཆ་ལ་ཡང་ཐོན་གྱི་ཡོད་རེད་བ། ད་ནི་དེ་གི་གནས་ཚུལ་དེ་ད་ད་ལྟ་ར་ཤི་ཡ་ཡིན་ན་ཁས་ལེན་བཟོ་འདྲ་གས་བྱེད་ཀྱི་ཡོད་མ་རེད། ད་དཔེར་ན་དེ་ད་དེའི་གནས་ཚུལ་དེ་དཔེར་ན་དེའི་གནས་ཚུལ་དེ་ག་པར་ཐོན་ལབ་ན་ཨ་ནི་ད་ལྟ་ང་ཚོ་ཚགས་ཤོག་ད་ལྟ་Financial Times ལབ་ཡིན་དེ་ནང་ལ་དེ་ཐོན་ཡོད་རེད་བ། ཨ་ནི་དེ་ཐོན་ཚར་རེད་རྗེས་ད་ག་ད་ལྟ་ང་ཚོ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ལྟ་ཌི་མི་ཊི་རི་པེ་སི་ཀོ་ལབ་མཁན་དེ་ལམ་སང་དེ་ལ་གང་ལྟར་ལན་བཟོ་འདྲ་ག་རེ་ལབ་ན་ཨ་ནི་ད་དེ་རྦད་དེ་སྒྲུང་སྒྲུང་འདྲ་ཟེར་རྒྱུ་རེད། དེ་རྦད་དེ་གནས་ཚུལ་རྫུན་མ་རེད་ཟེར་དེ་འདྲའི་གང་ལྟར་ཕའི་ཁོ་རང་གིས་ད་དེ་ལ་ཡ་ལན་བཟོ་འདྲ་ཅིག་སྤྲད་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་ལྟར་མདང་དགོང་དང་དེ་འདྲའི་གནས་ཚུལ་འདྲ་ཅིག་ཐོན་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་ད་ཏིག་ཙི་གནས་ཚུལ་ཁྱད་མཚར་བོ་ལ་ཡང་ཏིག་ཙི་གནས་ཚུལ་གལ་ཆེ་བོ་རོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་དུ་ཡང་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ད་ལྟ་ར་ཤི་ཡའི་ནང་ད་ལྟ་ང་ཚོ་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ས་ཁུལ་ད་ལྟ་ཏིག་ཙི་ཁ་ཤས་ཀྱི་ས་ཁུལ་ཚོ་ད་ང་ཚོ་ཕལ་ཆེར་དེ་གི་སི་ཏན་ལབ་མཁན་དེ་འདྲ་གི་ད་ར་ཤི་ཡ་ལྷོ་ཕྱོགས་ལ་ཡོད་འདུག་ཨ། འོ་དེའི་ནང་ལ་དེ་འདྲ་གི་བུ་མོ་ཆུང་ཆུང་ཅིག་དེ་ད་པུ་ཏིན་གྱི་ངོས་ནས་དེ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡང་མིན་ན་ད་མོ་སི་ཀོ་ར་མ་ཟད་ད་པུ་ཏིན་ཁོ་རང་གི་ད་གཞུང་ལས་ཁང་ད་ལྟ་ཁྲེམ་ལིན་ལབ་མཁན་འདུག་ཨ། འོ་དེའི་ནང་ལ་དེ་འདྲ་སྐད་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་གྱི་དེ་སྐད་བཏང་ཡ་ད་ལྟ་གནད་འགག་ཅིག་ག་ཐུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཝེག་ནེར་གྱི་ངོས་ནས་དེ་འདྲ་ར་ཤི་ཡ་གཞུང་ཡིན་ན་ཡང་མིན་ན་ར་ཤི་ཡ་པུ་ཏིན་ལ་གྱེན་ལོག་བྱས་ཚར་རེད་རྗེས་ད་ག་རང་ལ་ཨ་ནི་པུ་ཏིན་དེ་ཨ་ནི་དེའི་ས་ཁུལ་དེ་ན་གང་ལྟར་ཅིག་འགྲོ་གི་ཡོད་རེད་བ། དེ་གང་ལྟར་འཚམས་གཟིགས་སུ་རེད་བ། ཨ་ནི་དེ་འགྲོ་ཡི་སྐབས་སུ་དཔེར་ན་དེའི་ནང་ལ་ཡོད་རྒྱུ་གི་མི་མང་མང་པོ་ཞེ་པོ་ཅིག་གང་ལྟར་པུ་ཏིན་ལ་འཐམ་ཡས་སོགས་དང་ད་པུ་ཏིན་མཉམ་དུ་དེ་འདྲ་གི་ད་ང་ཚོ་པར་རྒྱག་ག་དེ་འདྲ་གི་ཐབས་ཤེས་སོགས་ཞེ་པོ་ཅིག་གང་ལྟར་བྱེད་བསྡད་ཡོད་རེད་བ། འོ་དེ་གི་གང་ལྟར་འཚམས་གཟིགས་དེ་དང་ད་གང་ལྟར། ད་དེ་གི་འཚམས་གཟིགས་དེ་སྐབས་སུ་ཨ་ནི་པུ་ཏིན་གྱིས་ནི་དེའི་བུ་མོ་དེ་གང་ལྟར་མཐོང་སོང་དོ། གང་ལྟར་དེའི་བུ་མོ་དེ་ཏིག་སྤེ་ད་ང་ཚོ་པུ་ཏིན་ཐུག་ཡ་བསྡད་པ་ཡིན་ན་གང་ལྟར་ཐུག་མ་ཐུབ་པའི་སོ་ད་ཡང་ཏིག་གང་ལྟར་སེམས་པ་སྐྱོ་བའི་དེ་འདྲའི་གང་ལྟར་གནས་སྟངས་སོགས་ཤིག་མཐོང་སོང་རེད་བ། འོ་དེ་མཐོང་བ་ལ་བརྟེན་རྗེས་ཨ་ནི་ད་ལས་ད་ལྟ་པུ་ཏིན་གྱི་ངོས་ནས་ཨ་ནི་དེ་གི་བུ་མོ་དེ་དང་ཨ་ནི་བུ་མོ་དེ་གི་གང་ལྟར་པཱ་ལགས་ཨ་མ་གཉིས་ཆ་ད་ལྟ་པུ་ཏིན་ཁོ་རང་གི་ལས་ཁུངས་ནང་ལ་སྐད་བཏང་ཡོད་རེད་བ། ཨ་ནི་ཕའི་ནང་ལ་སྐད་བཏང་ང་ཙམ་མ་ཟད་ཨ་ནི་ཕའི་ནང་ལ་ད་ཞེ་པོ་ཅིག་བུ་མོ་དེ་ལ་མེ་ཏོག་སོགས་སྤྲད་རོགས་དང་ཨ་ནི་དགའ་མདོག་ཁ་པོ་ཞེ་པོ་ཅིག་གང་ལྟར་བྱས་རེད་བ། ཨ་ནི་བྱས་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ཁ་ལོ་དེ་རིགས་ད་པུ་ཏིན་ཁོ་རང་གི་རྦད་དེ་རྐུབ་བཀྱག་སྒང་ལ་བུ་མོ་དེ་བཞག་ནས་རྦད་དེ་པུ་ཏིན་གྱི་ཐད་ཀར་དེ་འདྲ་ད་ར་ཤི་ཡ་དེ་རིགས་ང་ཚོ་ཁ་ལོ་ད་ད་ལྟ་ང་ཚོ་ཁ་ལོ་ད་ད་ལྟ་ང་ཚོ་ཕའི་ནན་སི་མི་ནི་སི་ཊར་རོ་ད་ཕའི་ནན་སི་མི་ནི་སི་ཊར་ང་ཚོ་ད་དཔལ་འབྱོར་བཀའ་བློན་རོ་བ། ཨ་ནི་དཔལ་འབྱོར་གྱི་བཀའ་བློན་ལ་མ་དེ་འདྲའི་ཁ་པར་སོགས་ལ་བུ་མོ་དེ་བཏང་ཟེར་བ། ཨ་ནི་དེ་འདྲ་འདྲ་གང་ལྟར་སྐད་ཆ་བཤད། ཨ་ནི་དེ་དཀྱིལ་མ་དང་ད་དཔལ་འབྱོར་བཀའ་བློན་དེ་གི་ལམ་སང་ཡར་ལན་དེ་ག་རེ་རྒྱག་ལབ་ན། ཨ་ནི་ད་ང་ཚོ་ད་ལྟ་གི་དུས་དེ་ལ་ད་ང་ད་ཡོང་བཞིན་པའི་ད་ང་ཚོ་ཕལ་ཆེར་ད་2025་དེ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དམིགས་སུ་བཀར་ཏེ་ད་དེའི་བུ་མོ་དེ་ཡོང་ས་གི་ས་ཁུལ་དེ་ད་ད་གི་སི་ཏན་ལབ་མཁན་དེ་སྒང་ལ་རྦད་དེ་པེ་ཤག་རྦད་དེ་ད་ལྟ་བི་ལིན་མང་པོ་ཞིག་གང་ལྟར་གང་ལྟར་ཁོང་ཚོ་ལ་ད་མ་རྩ་བཏིང་ནས་གང་ལྟར་དེའི་ས་ཁུལ་དུ་ཡར་རྒྱས་བཏང་རོགས་བ། འོ་དེ་འདྲའི་སྐད་ཆ་སོགས་ཞིག་གང་ལྟར་བཤད་བསྡད་འདུག་བ། ཨ་ནི་དེའི་སྒང་ལ་པུ་ཏིན་གྱིས་ད་དཔེ་ཡག་པོ་རེད་དེ་འདྲ་རོགས་ཞིག་གང་ལྟར་ལབ་ཡ་རོགས་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་དེ་ད་མདང་དགོང་ད་པུ་ཏིན་གྱིས་ནས་དེ་འདྲའི་གང་ལྟར་བེད་སྤྱོད་བྱེད་ཀྱི་འདུག་བ། ཨ་ནི་དེ་བྱས་པ་ཙམ་འདི་ཚོ་གསར་ཁང་ཚང་མ་ལ་བསྟན་གྱི་རེད་བ། ད་ཡང་དེ་ད་ང་ཚོ་ཁ་ལོ་ད་ཡང་བས་གཏམ་བརྗོད་སོགས་ལ་འཁྲབ་ཡིན་ག་རེ་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་པུ་ཏིན་གྱིས་དེ་འདྲའི་གང་ལྟར་དགའ་མདོག་ཁ་པོ་ཞེ་པོ་རེད་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་ཡང་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་འདི་ད་ལྟ་ཡང་པུ་ཏིན་ཁོ་རང་གི་མིང་དེ་ཡར་བཟོ་ཡ་ཡིན་ན་རེད། ཡང་མིན་ན་པུ་ཏིན་ཁོ་རང་དེ་སྔའི་གནས་ཚུལ་གྱི་ད་ཁ་ལོ་ཏིས་ད་ལས་ད་ལྟ་ཝེག་ནེར་གྱིས་རྦད་དེ་གྱེན་ལོག་བྱས་པ་ནང་ལྟར་གྱི་རྦད་དེ་ཁོ་ཞེ་པོ་སྐྱོ་བོ་དང་ཞེ་པོ་ངོ་ཚ་བོ་དེ་འདྲ་གང་ཡང་མ་ཡིན་པ་དེ་ལས་ལྡོག་སྟེ་ཁོ་རང་ད་རུང་མུ་མཐུད་གང་ལྟར་ད་དེ་རེད། གང་ལྟར་ར་ཤི་ཡའི་སྲིད་འཛིན་ཨ་ནི་སྲིད་འཛིན་དེ་ཡར་བས་སྔོན་མ་ནང་ལྟར་གྱི་དེ་འདྲས་ཀྱི་ད་གང་ལྟར་པའི་ལས་ཀ་དེ་ཚོ་ད་མུ་མཐུད་བྱེད་དོན་འདྲ་འདྲ་བོ་ཅིག་བསྟན་ཆེད་དུ་ཨ་ནི་མདང་དགོང་དེ་བྱས་ཏོ་དེ་འདྲས་གང་ལྟར་ད་ཕའི་འགྲེལ་བཤད་སོགས་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དེ་མདང་དགོང་ཡང་དེ་འདྲས་ཀྱི་ད་གནས་ཚུལ་དེ་གལ་ཆེན་པོ་འདྲ་བོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་ད་ལྟ་དེ་ནས་དུང་མཐའ་མ་དེ་ད་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་གནས་ཚུལ་ཐད་ཀར་ད་ལྟ་ཡང་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བ་གལ་ཆགས་ཀྱི་མི་འདུག་སྟེ། ཡིན་ན་དེའི་གནས་ཚུལ་དེ་ཡང་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ར་ཤི་ཡ་གཉིས་བར་ལ་ཡང་དེ་འདྲ་གི་ད་འབྲེལ་བ་འགྱུར་བ་ཆགས་བསྡད་འདུག་བ། ད་དེ་ག་རེ་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་མདང་དགོང་ཐོ་རེ་ང་ཚོ་སྤྱི་ཟླ་7་པ་གི་ཚེས་5་གི་ཉིན་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཨ་རི་གི་དེ་རེད། ད་ང་ཚོ་གི་མི་མེད་གནམ་གྲུ་ལབ་པ་ཡང་དེ་ང་ཚོ་ཌོ་རོན་ལབ་མཁན་ཅིག་བ་ད་ལྟ་ང་ཚོ་དབྱིན་ཇི་ཐོག་བཤད་རོགས་བ། འོ་གི་དེ་འོ་དེ་འདྲ་གི་མི་མེད་གནམ་ད་ལྟ་MQ-9་ལབ་མཁན་དེ་རེད། ཨ་རི་གི་མི་མེད་གནམ་གྲུ་ཅིག་བ། འོ་དེ་གི་མི་མེད་གནམ་གྲུ་ད་ལྟ་མདང་དགོང་དུ་ད་སི་རི་ཡ་བར་མ་ལ་ཕི་རེ་ཡ་ད་ག་རེ་བྱས་ན་དེ་ག་རེ་བྱས་ཨ་རི་གི་བཏང་ལབ་ན་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་དེ་རེད། འཇིགས་སྐུལ་རིང་ལུགས་པ་སོགས་ད་ག་ད་ཁོང་ཚོ་ལ་ད་དེ་འདྲ་གི་ཉམས་ཞིབ་སོགས་དང་ཡང་མིན་ན་ཁོང་ཚོ་ག་རེ་ག་རེ་བྱས་མེད་དེ་བརྟག་དཔྱད་སོགས་བྱས་ཤིག་ཏུ་ཨ་ནི་དེ་གི་ད་ལྟ་དེ་MQ-9་ལབ་མཁན་གྱི་དེ་མི་མེད་གནམ་གྲུ་བཏང་ཡོད་རེད་བ། ད་ཡིན་ན་དེ་བཏང་གི་སྐབས་སུ་ཕ་གི་ནང་ལ་ཡོད་རྒྱུ་དེ་ར་ཤི་ཡ་ད་དེ་དམག་གི་གནམ་གྲུ་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་ཕའི་ཊར་ཇེཊ་ལབ་རེད་བ། འོ་དེ་འདྲ་ད་ལྟ་ར་ཤི་ཡ་དམག་གི་གནམ་གྲུ་ད་ལྟ་སུ་Su-35་ལབ་མཁན་དེ་འདྲ་གསུམ་ཙམ་ཞིག་ཡར་ཡོང་རྗེས་ཨ་ནི་ཨ་རི་གི་མི་མེད་གནམ་གྲུ་དེ་ལ་གང་ལྟར་ཏིག་ཙམ་ད་བརྙས་བཟོ་ར་རྩ་ག་དང་ཁ་ཡམ་ལ་དེ་རིགས་བརྙས་བཅོས་བཟོ་ར་བཏང་གི་ཡོད། དེ་རིགས་གང་ལྟར་ཡང་མདང་དགོང་ད་ཕི་ཡང་ཚོ་ཡིན་གདོང་ཐུག་ཤུགས་ཆེ་བོ་ཞིག་བྱུང་ཡོད་རེད་བ། ཨ་ནི་འདི་གདོང་ཐུག་བྱུང་རྒྱུ་དང་ད་ཨ་རི་གི་དེ་རིགས་ད་ང་ཚོ་མཁའ་དམག་གི་ངོས་ནས་མར་བརྙན་ཐུང་དུ་བསྟན་ཡོད་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་ར་ཤི་ཡའི་བྱེད་སྟངས་དེ་རྦད་དེ་དེ་རིགས་གེམ་ཧ་གོ་གི་བཟོ་ར་ཡིན་ན་རེད། ཡང་མ་དེ་ད་ར་ཤི་ཡའི་ཁ་ལ་ང་ཚོ་གི་ད་གནམ་གྲུ་བཏང་མཁན་དེ་ཚོ་ངོས་ནས་གནམ་གྲུ་བཏང་ཤེས་ཀྱི་མི་འདུག་དོ། ཡིན་ན་ཡང་མེད་ཁོ་ཚོས་གནམ་གྲུ་བཏང་དེ་རྦད་དེ་བདེ་འཇགས་མེད་པ་ཞིག་དེ་འདྲ་བྱེད་སྟངས་འདྲ་བོ་རེད་ལབ་ནས་དེ་འདྲ་གི་སྐྱོན་བརྗོད་བཟོ་ར་བྱས་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡང་མེད་དེ་ད་མདང་དགོང་དུ་ཡང་དེ་ད་ཨ་རི་དང་དེ་ད་ཁ་སང་ང་ཚོ་དེ་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་གདོང་ཐུག་བཟོ་ར་ཡོང་བ་ཅིག་ཆགས་བསྡད་ཤག་རོ། ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲ་བོ་གཅིག་པ་གཅིག་རྐྱང་གི་ཁ་སང་དུ་ད་ང་ཚོ་མཚོ་ནག་པོ་ནང་ལ་བྱུང་ཡོད་ར། དེ་འདྲ་ཨ་རི་ཡང་དེ་ད་དེ་གི་མི་མེད་གནམ་གྲུ་དེ་འདྲ་བོ་ཞིག་དང་ཡང་དེ་ད་ར་ཤི་ཡ་དེ་རིགས་ཀྱི་དམག་གི་གནམ་གྲུ་གཉིས་བར་ལ་གང་ལྟར་ཕེབས་དུས་གདོང་ཐུག་བཟོ་ར་བྱས་ཐ་མ་དེ་ལ་ཨ་རི་གི་མི་མེད་གནམ་གྲུ་དམག་མཚོ་ནག་པོ་ནང་ཟག་རོ་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཡང་དེ་ད་མདང་དགོང་དུ་ད་དེ་ག་རེ་ཟ། སི་རི་ཡའི་བར་སྣང་ནང་ལ་ད་དེ་འདྲ་འདྲ་བྱུང་ཤག་རོ་བ། ད་ཡིན་ན་དེ་འདྲ་བོ་གང་ལྟར་ད་ཁ་ལོ་ད་མུ་མཐུད་ཡོང་བ་དེ་གི་ད་རྡོག་རྡོག་ཤུགས་ལ་ང་ཚོ་ག་རེ་ཧ་གོ་ལབ་ན་ད་ད་ལྟ་གི་དུས་ཚོད་ལ་ཞེ་བོ་ཛ་དྲག་པོ་དང་ཞེ་བོ་ཞིག་གང་ལྟར་གནས་སྟངས་ཐབས་སྐྱོ་བོ་ཞིག་གང་ལ་བསྡད་ཡོད་ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ཨ་ནི་དཔེར་ན་ཆ་དེའི་སྐབས་སུ་དེ་འདྲ་གི་ད་ཕར་ཚུར་ཏིག་ཙམ་གོ་ནོར་སོགས་ལ་ཐེབས་བྱས་གནམ་གྲུ་རྡུང་རེས་སོགས་གཏོར་སྐྱོན་སོགས་ཐེབས་པ་ན་ནི་ད་དེའི་སྐབས་སུ་དམག་ཤུགས་ཆེ་བོ་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེའི་ཆ་ལ་ད་དེ་འདྲ་བོའི་གང་ལྟར་ད་ གནས་སྟངས་དེ་ཚོ་གང་ལྟར་ད་རྦད་དེ་མང་རུ་མང་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་འདི་དེ་ད་མདང་དགོང་ཐོ་རངས་ད་ང་ཚོ་དེ་ག་རེ་ཟེར་ད་དེ། ད་ལྟ་རྒྱ་གར་དང་རྒྱ་ནག་ར་ཤི་ཡ་ད་ལྟ་པ་ཀི་སི་ཐན་ད་ལྟ་ད་འདི་ཁ་ཆེ་གི་ལུང་ཁ་ཚང་འདུག་འདི་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་མང་པོ་ཡོད་བ། འོ་ཁོང་ཚོ་གི་ཟས་བཅུད་ཀྱི་དེ་རིགས་ཀྱི་ཚོགས་པ་ད་ལྟ་Shanghai Cooperation Organization ལབ་མཁན་གྱི་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཨ་ནི་ད་ལྟ་མདང་དགོང་ཐོ་རངས་ཕྱི་ཟླ་5་པ་གི་ཕྱི་ཟླ་6་ཁ་ཆ་དེ་བདུན་པ་གི་ཚེས་ཕལ་ཆེར་ད་ལྟ་ད་4་5་ཙམ་ན་ཅིག་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ཚོགས་པའི་ནང་ལ་ད་ལྟ་རྒྱལ་ཁབ་སོ་སོ་གི་སྲིད་འཛིན་སྲིད་བློན་ཚང་མ་ལ་ཡ་ད་ང་ཚོ་དཔེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན། ཨ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་། ཨ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི། ཨ་ད་དཔེར་ན་ད་རུང་ཡང་ད་ང་ཚོ་དེ་ཁ་ཆེ་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ད་ལྟ་ཤ་བ་ཤ་རིབ། ཨ་ད་ལྟ་ང་ཚོ་ཁ་ལ་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་ད་ལྟ་ཀ་ཛ་ཁ་སི་ཐན། ཀིར་གི་སི་ཐན། ཨུ་ཟ་པེ་ཀི་སི་ཐན། ཏ་ཇི་ཀི་སི་ཐན། ཀིར་གི་ཁ་ད་དེ་ཨ་ནི་ད་ལྟ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ། ཨ་ནི་དེ་ད་ལྟ་ཨི་རན་གྱི་སྲིད་འཛིན་ད་ལྟ་ཨིམ་རན་རེ་སི་རེད་བ། འོ་ཁོ་ཚོ་ཚང་མ་དེའི་ནང་ལ་ད་ལས་ཚོགས་འདུ་ཚོགས་ཡོད་བ། ཨ་ནི་དེའི་ཚོགས་འདུ་ནང་ལ་གང་ལྟར་ཁོ་ཚོ་གི་དེ་རིགས་ཀྱི་ད་གྲོས་བསྡུར་སོགས་ལ་ད་གང་ལྟར་ཕེབས་ནང་ལ་ཁོ་ཚོ་གི་ད་བགྲོ་གླེང་མང་པོ་བྱས་པའི་ནང་ལ་ད་ཁོ་ཚོ་གི་ཏིག་ད་བགྲོ་གླེང་གལ་ཆེ་བ་ལ་ཡང་ད་གང་ལྟར་མཐའ་མ་དེ་ལ་ཁོ་ཚོ་གི་ངོས་ནས་ཏིག་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་རིགས་གང་ལྟར་ད་ང་ཚོ་ཁ་ལོ་དེ་རིགས་ཀྱི་ཡིག་ཆ་གི་ཟུར་ལ་ག་རེ་བསྟན་ལབ་ན། ཨ་ནི་ད་འདི་གང་ལྟར་ཁོ་ཚོ་ཚང་མ་གི་ནས་ད་ལྟ་རྒྱ་ནག་གི་དེ་འདྲའི་ད་ང་ཚོ་དཔལ་འབྱོར་གྱི་ལས་འཆར་གལ་ཆེ་བོ་དེ་ད་ང་ཚོ་Belt and Road Initiative ལབ་ཡམ་དེ་རིགས་ཀྱི་རྒྱུད་གཅིག་ལམ་གཅིག་ལབ་མཁན་དེ་འདྲ་གི་གང་ལྟར་ཞི་ཅིན་ཕིང་གི་གང་ལྟར་འཆར་གཞི་བཏིང་བྱས་པ་དེ་རིགས་ཀྱི་དཔལ་འབྱོར་གྱི་ལས་འཆར་ཆེ་བོ། འོ་དེའི་སྒང་ལ་ཚང་མ་ཡི་གང་ལྟར་རྒྱབ་སྐྱོར་སོགས་ཡོད་པའི་དེ་འདྲའི་གང་ལྟར་ད་ཕེ་ཁ་ལ་ང་ཚོ་ཡི་དེ་འདྲའི་ཡིག་ཆ་སོགས་ལ་བསྟན་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཡིག་ཆ་དེ་མིང་ལ་ག་རེ་ཟེར་ན། ཨ་ནི་ལྡི་ལི་གསར་པ་གི་དེ་རིང་ང་ཚོ་ཁྱབ་བསྒྲགས་ལབ་ཡམ་དེ་ང་ཚོ་ཨིན་ཇི་སྐད་ཤོད་ན་New Delhi Declaration ལབ་མཁན་དེ་རེད་བསྟན་ཡོད་རེད་བ། ད་དེ་ཡང་ང་ཚོ་New Delhi ལབ་ཡི་སྐབས་སུ་དེ་གནད་འགག་ག་རེ་ཟེར་ན། ད་ལན་གྱི་ཚོགས་འདུ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གིས་དེ་རིང་གོ་སྒྲིག་བྱས་ཡོད་རོགས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནམ་ཁ་ཚུགས་དེ་འདྲའི་ཡིག་ཆ་ཞིག་བསྟན་ཡོད་རེད་བ། ཨ་ནི་དེ་ཡིག་ཆ་དེ་ནང་ལོགས་ཡང་ད་ང་ཚོ་གལ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ད་གནད་འགག་གཙོ་བོ་ཡིན་ན་ཡང་ད་ལྟ་རྒྱ་གར་གྱིས་ནས་རྒྱ་ནག་ལ་ག་འདྲ་སེ་ངོ་རྒོལ་བྱས་ལབ་ན། ཨ་ནི་ད་དེའི་ནང་ལ་ད་ཚོགས་པ་དེ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་ད་ཚང་མ་ཡི་ག་ད་རྒྱ་ནག་གི་དེ་རིགས་ཀྱི་ད་ལྟ་ཞི་ཅིན་ཕིང་གི་ད་ལྟ་དཔལ་འབྱོར་གྱི་ལས་འཆར་དེ་ད་རྒྱུད་གཅིག་ལམ་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ན་རྒྱ་གར་གྱིས་ནས་དེ་ལ་རྒྱབ་སྐྱོར་མེད་ལབ་མཁན་དེ་གསལ་བོ་ཞིག་ཀྱང་ལབ་བཞག་ད་ཕི་ཡ། ད་དེ་ཡིག་ཆ་དེ་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་དེ་ད་ལྟ་ང་ཚོ་ཁ་ལོ་ད་དེ་ཚོགས་འདུ་ཚོགས་པའི་སྐབས་སུ་ད་རྒྱ་གར་གྱི་སྲིད་བློན་མོ་དི་གིས་ནས་གང་ལྟར་ད་དགག་པ་རྒྱག་ཡ་ལ་གང་ལྟར་སྐད་ཆ་གང་ལྟར་ཕི་སྐད་ཆ་རྡོག་རྡོག་ད་ག་རང་ལབ་ཡ། ད་དཔེར་ན་མོ་དིའི་སྐད་ཆ་ག་རེ་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་Shanghai Cooperation Organization ད་དེ་ཚོགས་པ་ནང་ལ་ཡོད་རྒྱུ་གི་གང་ལྟར་རྒྱལ་ཁབ་ཚང་མ་གང་ལྟར་ཕན་ཚུན་བར་ལ་ཚོང་མཉམ་དུ་རྒྱག་ཡ། ཡང་མིན་ན་ཕན་ཚུན་བར་ལ་དེ་འདྲའི་གི་མ་རྩ་གཏིང་རེས་བྱེད་ལ་གང་ལྟར་ཕན་ཚུན་བར་ལ་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་ཁ་ལོ་ང་ཚོ་ཚོང་རྒྱག་ག་ཚོ་དཔེ་གལ་ཆེ་བོ་དང་གང་ལྟར་ད་དེ་གནད་འགག་ཆེ་བོ་ཞིག་རེད་ཟེར། གང་ལྟར་རྒྱལ་ཁབ་ཕན་ཚུན་བར་ལ་དེ་འདྲའི་ཡར་རྒྱས་བཏང་ཞིག་འདུག་ཨ། ཨ་ནི་དེ་ཙམ་མ་ཟད་གང་ལྟར་རྒྱལ་ཁབ་ཕན་ཚུན་བར་ལ་གང་ལྟར་དེ་འདྲའི་གི་ད་ལམ་པ་བཟོ་ཡ་ཡིན་ནའང་རེད། ཡང་མིན་ན་མེ་འཁོར་ལྕགས་ལམ་བཟོ་ཡ། ཡང་མིན་ན་གང་ལྟར་གནམ་ཐང་སོགས་ག་རེ་རྒྱག་ན་དེ་དཔེ་གལ་ཆེ་བོ་ཅིག་རེད་ཟེར་བ། འོ་དེ་འདྲ་ཡང་གང་ལྟར་གལ་ཆེ་ཡིན་པ་དང་དེ་གང་ལྟར་གང་མང་མང་དགོས་ཀྱི་རེད་ཟེར་འདིར་གི་མོ་དི་གི་སྐད་ཆ་བཤད་བ། ཨ་ནི་དེ་བཤད་པ་མཉམ་དུ་ཨ་ནི་མོ་དི་གི་ད་གལ་ཆེ་ག་རེ་བཤད་ན། ཨ་ནི་ད་གང་ལྟར་རྒྱལ་ཁབ་ཕན་ཚུན་བར་ལ་དེ་འདྲ་གི་ལམ་པ་སོགས་དང་མེ་འཁོར་ལྕགས་ལམ་ད་གང་ལྟར་དཔལ་འབྱོར་གྱི་ལས་འཆར་ག་རེ་ཞིག་བཏིང་གི་ཡིན་ན་དེ་གི་དཔལ་འབྱོར་གྱི་ལས་འཆར་དེ་གི་ཡིན་གཅིག་མིན་གཅིག་གང་ལྟར་རྒྱལ་ཁབ་དེ་གི་གང་ལྟར་ད་ང་ཚོ་རང་བཙན་གྱི་གནས་བབ་ཡིན་ནའང་རེད། ཡང་མིན་ན་རྒྱལ་ཁབ་དེ་གི་གང་ལྟར་རང་བཙན་གྱི་ད་ང་ཚོ་གི་ས་མཚམས་དེ་ལ་གང་ལྟར་རྦད་དེ་བརྩི་སྲུང་བྱེད་དགོས་རེད་ལབ་མཁན་དེ་གང་ལྟར་གསལ་བོ་གསལ་རྐྱང་གི་མོ་དི་གི་ལབ་ཡོད་རེད། རེད་བ། ད་དེ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གི་ལབ་ཀྱི་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གི་དེ་རིང་དཔལ་འབྱོར་གྱི་ལས་འཆར་དེ་ད་རྒྱུད་གཅིག་ལམ་གཅིག་ལབ་མཁན་གྱི་དེ་འདྲ་གི་ད་དཔལ་འབྱོར་གྱི་ལས་འཆར་དེ་གི་ཆ་ཤས་གལ་ཆེ་ཤོས་ཤིག་ད་ལྟ་པ་ཀི་སི་ཐན་ནང་འགྲོ་གི་ཡོད་རེད། རེད་བ། ད་དཔེར་ན་དེའི་མིང་ལ་ད་ག་རེ་ཟེར་ན་China Pakistan Economic Corridor ལབ། ད་རྡོག་རྡོག་ཤོད་ན་ད་ལྟ་ཞི་ཅིན་ཕིང་གི་དེ་རིང་ད་དཔལ་འབྱོར་གྱི་ལས་འཆར་དེ་གི་ཆ་ཤས་ཆེ་ཤོས་ཡང་མིན་ན་པད་ཤག་མང་ཤོས་དེ་ཕི་ནང་བཏང་བཞག་པ་དེ་བི་ལི་ཡོན་60་ཙམ་བཏང་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཕའི་དཔལ་འབྱོར་གྱི་ལས་འཆར་དེ་འདྲ་China Pakistan Economic Corridor ལབ་མཁན་དེ་གི་ད་དཔལ་འབྱོར་གྱི་ལས་འཆར་དེ་གི་ལས་འཆར་གལ་ཆེ་ཤོས་ཤིག་ད་ཀ་ཤི་མི་རི་བརྒྱུད་ནས་འགྲོ་གི་ཡོད་ད་རེད་བ། ད་ཡིན་ན་དེའི་ཀ་ཤི་མི་རི་དེ་འདྲ་པ་ཀི་སི་ཐན་གྱི་འོག་ལ་ཡོད་རྒྱུ་ཀ་ཤི་མི་རི་ནང་འགྲོ་གི་ཡོད་ད། རྡོག་རྡོག་བཤད་ན་དེ་ལ་ང་ཚོ་ཨིན་ཇི་སྐད་ཤོད་ན་POK ལ། POK ལབ་ན་Pakistan Occupied Kashmir། ད་ཡས་དེ་ས་ཆ་དེ་རྒྱ་གར་གྱི་རེད་ཟེར་བ། ཡིན་ན་པ་ཀི་སི་ཐན་གྱི་ད་དེ་Occupied ལབ་ན་ད་དེ་ལ་ང་ཚོ་གི་ཟ་བཞག་རྒྱུ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ས་ཆ་དེ་གང་ལྟར་རྒྱ་གར་ལ་བདག་གི་ཟེར་བ། འོ་དེ་འདྲ་སོང་ཨ་ནི་ད་དེའི་ས་ཆ་དེ་ལ་རྒྱ་ནག་གི་དེ་རིགས་ཀྱི་དཔལ་འབྱོར་ལས་འཆར་འགྲོ་བས་དེ་རྡོག་རྡོག་ཤུགས་ལ་གང་ལྟར་རྒྱ་གར་གྱི་དེ་འདྲའི་ད་ང་ཚོ་ཁ་ལོ་ད་རང་བཙན་གྱི་གང་ལྟར་དེ་ལས་ང་ཚོ་གི་ད་ས་མཚམས་ལ་དེ་རིགས་ཀྱི་བརྩི་སྲུང་བྱེད་མི་འདུག་ཟེར་བ། འོ་དེ་རྩ་བ་ནས་འགྲིག་གི་མ་རེད་ཟེར་དེ་རིགས་ཀྱི་ད་ད་སྲིད་བློན་མོ་དི་གི་ཐད་ཀར་ལབ་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་རྒྱ་ནག་གི་གང་ལྟར་དཔལ་འབྱོར་གྱི་ལས་འཆར་དེ་ལ་གང་ལྟར་ད་ག་རེ་ཟེར་ང་ཚོ་དེ་རྒྱ་གར་གྱི་རྒྱབ་སྐྱོར་མེད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ད་སྤྱིར་བཏང་སྔོན་མ་རང་ནས་ཡ་མ་རེད། ད་ད་ལན་དམིགས་སུ་བཀར་བྱས་ད་ལན་གྱི་ཚོགས་འདུ་དེ་བརྒྱུད་བྱས་ཨ་ནི་ཡང་གསལ་བོ་ཞེ་བོ་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་གོ། ད་དེ་ཡང་དཔེར་ན་ད་དེ་དེང་ད་ལྟ་ང་ཚོ་འདི་ད་ལྟ་ཞི་ཅིན་ཕིང་གི་དེ་དཔལ་འབྱོར་གྱི་ལས་འཆར་དང་འབྲེལ་དང་ད་རུང་ཏིས་ང་ཚོ་ཕར་གྲ་རྒྱས་པོ་འདྲ་ཅིག་བཤད་པ་ན། ཨ་ནི་ད་འདི་ད་ལྟ་སྔོན་མ་ད་ལྟ་2012་དེ་ཚོ་ནས་འགོ་ཚུགས་ཀ་ཚུགས་དེ་ཡིན་ན་མཐའ་མ་དེ་2017་ནང་ག་ད་དེ་འདྲ་གི་ད་ དེ་གི་དཔལ་འབྱོར་དེ་ལས་འཆར་དང་འབྲེལ་བའི་ཐོག་ནས་དེ་རིང་གི་ཚོགས་འདུ་ཧང་སང་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་གང་ལྟར་ད་དཔེ་དེ་རྒྱལ་ཁབ་བསྡོམས་པའི་30་ཙམ་གྱི་དེ་འདྲའི་གང་ལྟར་ད་དཔོན་རིགས་ཚང་མ་དེ་ནང་དུ་གང་ལྟར་འཛུལ་ཞུགས་བྱས་རེད་བ། ཨ་ནི་དེ་འཛུལ་ཞུགས་བྱས་པ་ཙམ་མ་ཟད་སྤྱིར་བཏང་གི་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་དེ་རིང་ད་ང་ཚོ་ཚོགས་པ་ལ་ཡང་དེ་རིང་དངུལ་ཁང་གལ་ཆེ་མང་པོ་ཞེ་པོ་ཞིག་ད་གང་ལྟར་དེ་ལ། དངུལ་ཁང་གལ་ཆེ་མང་པོ་ཞེ་པོ་ཞིག་དེ་རིང་ང་ཚོ་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཞིག་དེ་ཚོགས་འདུ་ནང་འཛུལ་ཞུགས་བྱས་རེད་བ། ད་ནི་དེ་གི་ཚོགས་འདུ་ནང་ལ་རྒྱ་གར་འགྲོ་ཡོད་མ་རེད། རྒྱ་གར་རྩ་བ་ནས་འགྲོ་ཡོད་མ་རེད་བ། འོ་དེ་མ་འགྲོ་བར་བརྟེན་བྱས་རྒྱ་ནག་ཏོག་ཙམ་རླུང་ལངས་དང་ཏོག་ཙམ་བདེ་བོ་མ་ཆགས་སོང་ཙང་ཨ་ནི་2014་ནང་ད་ལྟ་ང་ཚོ་གལ་ཝན་ནང་ལ་ད་གལ་ཝན་ཁ་ས་དེ་ང་ཚོ་དེ་ཕེ་ད་ལྟ་བུ་ཊན་དང་ད་ལྟ་ང་ཚོ་རྒྱ་གར་རྒྱ་ནག་ཁོ་ཚོ་གསུམ་ས་མཚམས་རྙོག་དྲ་བྱུང་བ་ད་དེ་ཁ་སང་འབྲོག་ལམ་གྱི་རྙོག་དྲ་བྱུང་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་རྒྱ་གར་གྱི་ནང་ད་མུ་མཐུད་དེ་འདྲ་གི་ད་གང་ལྟར་དེ་ལ་རྒྱབ་སྐྱོར་མེད་པའི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གི་བསྟན་འདྲ་བོ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་དང་པོ་དེ་ད་དེ་ད་དེ་ད་མདང་དགོང་གི་ཚོགས་འདུ་དང་འབྲེལ་ཡོད་དོན་དེ་ད་མོ་དི་གི་ངོས་ནས་ཕར་དེ་ད་རྒྱ་ནག་གི་དེར་དཔལ་འབྱོར་གྱི་ལས་འཆར་དེ་ལ་ངོ་རྒོལ་དང་དེ་ལ་གང་ལྟར་རྒྱབ་སྐྱོར་མེད་རྣམ་འགྱུར་ག་རེ་ག་རེ་བསྟན་མེད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གསུམ་པ་དེ་ལ་གལ་ཆེ་བ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལན་དེ་ད་རྒྱ་གར་གྱི་སྲིད་བློན་མོ་དི་གི་ངོས་ནས་ཨ་ནི་ད་དེ་ད་གོང་ས་མཆོག་གི་དེ་རིང་ང་ཚོ་འཁྲུངས་སྐར་དེ་ལ་ད་ང་ཚོ་འཚམས་འདྲི་བྱེད་སྟངས་ཏོག་ཙམ་གང་ལྟར་ལོགས་ཀ་བཟོ་འདྲ་ཅིག་ད་ང་རང་གིས་མཐོང་བསྡད་སོང་བ། ད་དེ་ང་རང་གིས་ལོགས་ཀ་ག་རེ་མཐོང་ལབ་ན། ད་དེ་ད་ང་ཚོ་འདས་པའི་ད་ལྟ་ང་ཚོ་ད་2000་བར་དེ་ད་ག་ལ་ང་ཚོ་18་རེད། 19། 20་རེད་བ། ཨ་ནི་21་དེ་ཚོ་གི་ད་སྐབས་སུ་ད་ལྟ་མོ་དི་གི་ངོས་ནས་ད་གོང་ས་མཆོག་འཁྲུངས་སྐར་ལ་དེ་འདྲ་གི་འཚམས་འདྲི་བྱེད་སྟངས་དང་ཡང་མིན་ན་ད་ལྟ་མོ་དི་གཞུང་གི་ངོས་ནས་ད་ང་ཚོ་བོད་གཞུང་ལ་ལྟ་སྟངས་ལྟ་བ་ན། ལྟ་སྟངས་དེ་དང་ཨ་ནི་ད་ལྟ་གི་ལ་ལྟ་བ་ན་ད་ཞེ་པོ་ཞིག་འགྱུར་བ་འགྲོ་བསྡད་ཀྱི་རེད་བ། ད་དཔེར་ན་སྔོན་མ་དེ་ད་ང་ཚོ་མོ་དི་གཞུང་གི་ངོས་ནས་ཏོག་ཙམ་ང་ཚོ་ཁ་ལོ་ད་ང་ཚོ་བོད་གཞུང་ལ་དེ་འདྲ་གི་རྒྱབ་སྐྱོར་བཟོ་བྱས་ནང་རེད་ཡམ་ག་ད་ག་འདི་ཙམ་ཏོག་ཙམ་དཀའ་ངལ་བཟོ་ཡོད་ཏོག་ཙམ་ཤུགས་ཆེ་བོ་ཞིག་འཛེམ་གྱི་ཡོད། དེ་རིང་གང་ལྟར་བའི་གནས་སྟངས་ཞེ་པོ་ཞིག་ཡོང་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་སྔོན་མ་དེ་ད་2020་སྐབས་སུ་ད་ལྟ་ང་ཚོ་གལ་ཝན་གྱི་ནང་ལ་དེ་འདྲ་གི་རྒྱ་ནག་གི་ད་དམག་མི་དང་རྒྱ་གར་དམག་མི་དེ་འདྲ་གི་གདོང་ཐུག་ཤོར་བྱས་རྒྱ་གར་གྱི་དམག་མི་དེ་འདྲ་20་ཙམ་ཅིག་གང་ལྟར་ཅིག་གྲོངས་ཡོད་རེད་བ། ཨ་ནི་དེ་གྲོངས་སྐབས་སུ་དེ་སྐབས་སུ་དེ་ད་རྒྱ་གར་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་ང་ཚོ་ཆབ་སྲིད་ཀྱི་དཔྱད་པ་བྱེད་མཁན་ཡིན་ནའང་རེད་ཡམ་གང་ལྟར་རྒྱ་གར་ནང་ལ་ཡོད་རྒྱུ་གི་མི་གནད་ཡོད་ཀྱི་མི་མང་པོ་ཞེ་པོ་ཞིག་ད་བསམ་ཚུལ་ག་རེ་རེད་ཟེར་ན། ཨ་ནི་དེ་སྐབས་སུ་ཡིན་གཅིག་མཁན་ཅིག་ད་མོ་དི་གི་ངོས་ནས་གོང་ས་མཆོག་ལ་འཁྲུངས་སྐར་ལ་ཕ་དེ་འཚམས་འདྲི་ཤུགས་ཆེ་བོ་བྱས་གང་ལྟར་བས་དེ་ད་གང་ལྟར་ད་དེ་ཞེ་པོ་གང་ལྟར་སྔར་དང་མ་འདྲ་བ་བྱེད་འོས་སུ་ཏོག་ཏོག་ཅན་རྒྱ་ནག་ལ་ཀྱག་ཀྱག་བྱེད་ཟེར་བ། ཡིན་ན་དེའི་སྐབས་སུ་མོ་དི་གིས་དེ་འདྲ་ཤུགས་ཆེ་ག་གེ་བྱེད་ཐུབ་ཡོད་མ་རེད། ད་ཏོག་ཏོག་ཅན་ད་རུང་ཡང་རྒྱ་ནག་ལ་ཞེ་པོ་ཞིག་བསྟེན་གྱི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་སོགས་ཞིག་ཡོང་བསྡད་རེད་བ། ཨ་ནི་ད་དེའི་གི་རྗེས་ལ་ད་མཐའ་མ་དེ་ལ་ད་ན་ནིང་ད་ལྟ་2021་རེད། 22་དེའི་སྐབས་སུ་ད་ཏོག་ཙམ་གང་ལྟར་ཤུགས་ཆེ་རུ་འགྲོ་བས་ད་གང་ལྟར་མོ་དི་གི་ངོས་ནས་ཏོག་ཙམ་གང་ལྟར་གོང་ས་མཆོག་ལ་དེ་འདྲའི་གི་འཁྲུངས་སྐར་ལ་འཚམས་འདྲི་བྱས་ཡོད་པའི་དེ་འདྲའི་གང་ལྟར་བས་ད་ང་ཚོ་ཊུ་ཊར་ནང་ལ་ཡི་གེ་འདྲ་བོ་ཞིག་འཐེན་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་ད་ལན་དེ་འདྲ་ཏོག་ཙམ་ད་གལ་ཆེ་ག་དང་ཨ་ནི་ད་ད་ལན་དེ་འདྲ་མོ་དི་གི་ངོས་ནས་གང་ལྟར་གོང་ས་མཆོག་ལ་ཕར་འཁྲུངས་སྐར་ལ་འཚམས་འདྲི་བྱས་པ་ཙམ་མ་ཟད་ཨ་ནི་གོང་ས་མཆོག་མཉམ་དེ་འདྲ་གི་ད་ཁ་ལ་ང་ཚོ་ཡི་ད་སྐད་ཆ་ཡང་བཤད་ཡིན་ལབ་མཁན་དེ་འདྲ་གི་ད་བས་ག་ལ་ད་གནས་ཚུལ་ཚོར་དེང་གི་ད་དཔེར་ན་ད་མོ་དི་ག་ལ་ཟེར་ན། I spoke with His Holiness 14th Dalai Lama and I also wish long live of ད་གང་ལྟར་གོང་ས་མཆོག་པ་དེ་མོ་དི་གང་ལྟར་ད་ཁ་ལ་ང་ཚོ་ད་གང་ཚེ་གང་མ་རིང་བསྡད་ཀྱི་དེ་འདྲའི་གང་ལྟར་ད་སྨོན་ལམ་སོགས་རྒྱབ་ཡིན་ཟེར་གང་ལྟར་དེ་མོ་དི་ལ་དེ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྒྱ་གར་གྱི་ངོས་ནས་ཏོག་ཙམ་གང་ལྟར་ད་བོད་པ་སྒང་ལ་ཏོག་ཙམ་རྒྱབ་སྐྱོར་ཤུགས་ཆེ་བོ་བཟོ་ཡ་བྱས་ཡིན་ན་ཡང་གང་ལྟར་བོད་པ་སྒང་ལ་ཏོག་ཙམ་གང་ལྟར་ད་སྔར་དང་མ་འདྲ་བའི་དོ་སྣང་ཤུགས་ཆེ་རུ་བྱེད་འགོ་བཙུགས་ཡོད་རེད་བ། བཙུགས་ཡོད་རེད་བ། ད་དཔེར་ན་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་མོ་དི་ད་ལྟ་ང་ཚོ་ཨ་རིའི་ནང་ལ་དེ་འདྲ་གི་འཚམས་གཟིགས་འགྲོ་ས་དེའི་སྐབས་སུ་དཔེར་ཐད་ཀར་མོ་དི་གི་ངོས་ནས་དེ་འདྲ་གི་ད་ཏོག་ཙམ་ང་ཚོ་བོད་པ་སྒང་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲ་གི་ད་ཨ་རི་གི་མི་སེར་སོགས་རེད། ད་གང་ལྟར་དེ་འདྲ་གི་མི་གལ་ཆེ་བོ་དེར་ཐད་ཀར་གང་ལྟར་བས་དེ་སྒེར་དང་སྒེར་ཐུག་སོང་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཅིག་ནས་བོད་པ་གི་གནས་སྟངས་སྒང་ལ་ཏོག་ཙམ་ད་དོ་སྣང་ཤུགས་ཆེ་རུ་བཏང་། ཡང་མིན་ཕྱོགས་གཞན་མ་ཅིག་རྒྱ་ནག་ལ་ཕར་ཀྱག་ཀྱག་དེ་ག་ལ་གང་འཚམ་ད་སྔར་དང་མ་འདྲ་ཅིག་བྱས་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ད་ལྟ་མོ་དི་གི་ངོས་ནས་གང་ལྟར་ཁ་ལོ་ད་ད་ལྟའི་ཆ་གང་ལྟར་ཏོག་ཙམ་ད་མོ་དི་ལ་ཡང་མོ་དི་གི་གཞུང་གི་ངོས་ནས་ཏོག་ཙམ་གང་ལྟར་ད་ད་ལྟའི་ཆ་ལ་སྲིད་ཇུས་འཛིན་སྟངས་དེ་འདྲ་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ད་རུང་མོ་དི་ད་རྗེས་ལ་ཡང་འགྱུར་བ་ག་རེ་ག་རེ་འགྲོ་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ལ་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་མིན་དེ་རིང་ད་ལྟ་ང་ཚོ་ད་ལྟ་རྒྱ་ནག་དང་ད་ལྟ་རྒྱ་གར་གྱི་དེ་རིང་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ངས་དེ་ལ་བརྙན་ཐུང་དེ་མཚམས་མ་བཞག་གི་སྔོན་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་དེ་འདྲ་ཁ་ལོ་ད་དེ་རིང་དེ་ལྟ་སྤྱི་ཟླ་དྲུག་པ་གི་སྤྱི་ཟླ་བདུན་པ་གི་ཚེས་6་ཨ་ནི་དེ་རིང་གོང་ས་མཆོག་གི་དེ་རིང་གི་འཁྲུངས་སྐར་ཧང་སང་ཡི་དེ་རིང་གང་ལྟར་ད་ཉིན་མོ་གལ་ཆེ་བོ་ཡང་མིན་དེ་རིང་གི་ཉིན་མོ་དཔེ་དེ་གནད་འགག་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་ཉིན་མོ་དེ་དང་བསྟུན་བྱས་ཨ་ནི་ད་ངས་གོང་ས་མཆོག་ཨ་ནི་སྐུ་ཚེ་ཡུན་རིང་ནས་ཡུན་རིང་དུ་བརྟན་པའི་ཨ་ནི་གསོལ་བ་སྨོན་ལམ་བཏབ་པ་དང་ཆབས་ཅིག་ཨ་ནི་ད་ང་ཚོ་བོད་ཀྱི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་བའི་ཨ་ནི་སྨོན་ལམ་འདེབས་པ་ཡིན་བ། ལགས་སོ། ཨ་ནི་ད་མཐའ་མ་དེ་ལ་ང་ཚོ་ད་གང་ལྟར་ད་གོང་ས་མཆོག་གི་འཁྲུངས་སྐར་ཡིན་ནའང་རེད། ད་གང་ལྟར་ཁ་ལ་ང་ཚོ་དེ་འདྲ་ཡི་ད་ཉིན་མོ་གལ་ཆེ་ད་ག་དུས་ན་གང་ལྟར་ཡོང་བསྡད་རེད་བ། ད་ཡིན་ན་ང་ཚོ་གལ་ཆེ་ཤོས་དེ་ག་རེ་བྱུང་ལབ་ན་ཨ་ནི་ནམ་རྒྱུན་དུ་གོང་ས་མཆོག་གིས་ད་ང་ཚོ་བཀའ་སློབ་ག་རེ་ག་རེ་གསུང་གི་ཡོད་རེད། ཨ་ནི་དེའི་བཀའ་སློབ་ཚོ་ད་ང་ཚོ་ཉིན་མོ་ རྟག་པར་ཡིན་གང་ལྟར་ཕར་ལག་ལེན་བསྟར་རེད་དེ་ད་དཔེ་གལ་ཆེ་ཤོས་ནང་ད་ཆེ་ཤོས་ཤིག་གང་ལྟར་རེད་བསམ་རོ་ཨ། ད་འདི་ག་ལ་ན་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གོང་ས་མཆོག་དགུང་ལོ་ཧང་སང་བགྲེས་པོ་ཅིག་ཆགས་བསྡད་ཡོད། ད་གང་ལྟར་ད་ལྟ་དགུང་ལོ་རྦད་དེ་ད་88་ནང་ལ་ཅིག་ཕེབས་བསྡད་ཀྱི་རེད་བ། ད་སྤྱིར་བཏང་ད་ང་ཚོ་གོང་ས་མཆོག་ད་ལྟ་དགུང་ལོ་115་ཡིན་ན་རེད། ཡང་120་བར་དུ་བཞུགས་པའི་དེ་འདྲའི་གང་ལྟར་ཞལ་བཞེས་ད་ང་ཚོ་ལ་གཙང་མ་གཙང་རྐྱང་ཅིག་གང་ལྟར་ཅིག་བྱས་རེད་བ། ད་དེ་འདྲ་ཅིག་བྱས་ཡོད་ན་གང་ལྟར་ད་གང་ལྟར་སྔར་དང་མ་འདྲ་བའི་ད་གང་ལྟར་ད་ལྟའི་ཆ་ལ་དགུང་ལོ་བགྲེས་པོ་ཆགས་ཀ་ཡིན་ན་རེད། ཡང་གང་ཅིའི་ཐད་ནས་ད་ཏིག་གང་ལྟར་ལོགས་ཀ་སོགས་ཆགས་ཡོད་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨ་ནི་ང་ཚོ་ངོས་ནས་ད་བསམ་བློ་ཞིག་བཏང་གི་ཡང་མིན་ན་ང་ཚོ་ངོས་ནས་གོ་སྐབས་ག་ལ་ང་ཚོ་ངོས་ནས་གོམ་པ་དང་མ་སོང་གསར་བ་ཞིག་རྒྱག་གི་དེ་འདྲ་གི་ད་དུས་ཚོད་ཡིན་ན་རེད། ཡང་དེ་འདྲའི་གང་ལྟར་དུས་ཚོད་ཅིག་གང་ལྟར་དྲན་གསོ་གི་ད་ཉིན་མོ་འདྲ་བོ་ཅིག་ད་དེ་རིང་རེད་བསམ། ད་དེ་རིང་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་དེ་རིང་མཐའ་མ་དེ་ལ་ངས་ད་བོད་མི་རིགས་ཚང་མ་གི་ངོས་ནས་ཨ་ནི་གོང་ས་མཆོག་ག་རེ་གསུངས་པ་དེ་གང་ལྟར་ཉིན་ལྟར་རེ་བཞིན་གང་ལྟར་ལག་ལེན་ལ་འཁྱོལ་བའི་ཨ་ནི་ད་རེ་བ་དང་ཆབས་ཅིག་ཨ་ནི་ད་དེ་རིང་ད་ལྟ་ང་བརྙན་ཐུང་དེ་དེ་ནས་མཚམས་བཞག་ཡིན། ལགས་སོ། ཨ་ནི་ཚང་མ་འཁྲུངས་སྐར་ལ་སྤྲོ་བོ་ཡོང་བ་ཤོག།